མེ་ཏོག་ལྷ་མཛེས་ཀྱི་འཇམ་མཉེན་གྱི་སྐྲ་ལོ་འཁྲིད་ནས་རང་བྱུང་གི་འབབ་ཆུ་ལྟར་ཁྲག་ཟུང་དུ་ལྷོད་ཅིང་། འཛོམས་པ་སྐྱིད་ཀྱི་ལག་ཏུ་ཁྲེལ་གཞུང་བཟུང་། གློ་བུར་ཕྱི་ལོགས་ནས་བུད་མེད་ཅིག་གི་འབོད་བརྡ་གྲགས། སྲས་མོ་སྐུ་ཞབས། ཡུམ་ཆེན་སྐུ་ཞབས་དང་ནུས་པའི་ལྕམ་བུ་ཁྲིད་ལགས་ཕེབས་བྱུང་། འཛོམས་པ་སྐྱིད་ཀྱིས་དེ་ལྟར་བརྗོད། ཨ་ཞེ་ཆེན་མོ་དང་ལྕམ་སྐུ་ཞབས་ཁམས་བཟང་། མེ་ཏོག་ལྷ་མཛེས་ཀྱིས་ལམ་སེང་མལ་ཁྲིའི་ཟུར་ནས་ཡར་ལངས་ཏེ་དེ་ལྟར་བརྗོད། ནུས་པའི་ལྕམ་བུ་ཁྲིད་ཤར་བ་གཞིས་ཀར་ཕེབས་པ་དེས། ཤར་བ་གཞིས་ཀའི་གྲང་ཅང་ཅང་གི་རྣམ་པ་དེ་ལ་དྲོད་ཁོལ་ཞིག་བསྣན། ཡུམ་ཆེན་སྐུ་ཞབས་ཀྱི་གདོང་ལས་ད་གིན་ཚོམས་ཆེན་ནང་གི་སྐྱོ་སྣང་གི་རྣམ་པ་དེ་མངོན་རྒྱུ་མེད་པར། དཔྱིད་ཀ་ཤར་བ་ལྟར་དྲོད་ཁོལ་གྱི་ཉམས་སྣང་ཞིག་བསྣན། ཁྱོད་རང་གིས་གཟིགས་དང་། ངའི་ཚ་མོ་ད་དུང་ཡང་བྱིས་བློའི་སྣང་བ་ཁོ་ན་རང་རེད་ཟེར། ཡུམ་ཆེན་མོས་དེ་ལྟར་གསུངས་པ་དང་། ནུས་པའི་ལྕམ་གྱིས་དགོད་བཞིན། ཡུམ་ཆེན་མོ་བཀའ་གནང་རང་། ཞེས་བརྗོད་བཞིན། ཁོང་གཉིས་ད་བར་མེ་ཏོག་ལྷ་མཛེས་ཀྱི་ཕྱོགས་སུ་ཡོང་བ་ནི། གཡོལ་ཐབས་མེད་པའི་ལས་དབང་གི་བཀའ་ཤོག་ཁོ་མོའི་མདུན་དུ་བསྒྲིགས་ཡོང་བ་དང་མཚུངས། ནུས་པའི་ལྕམ་གྱིས་མེ་ཏོག་ལྷ་མཛེས་ཀྱི་དངངས་འཚབ་ཀྱི་ཉམས་དེ་ལ་ལྟ་བཞིན། ཁོ་མོའི་ལག་གཉིས་ནས་དལ་བུར་བཟུང་སྟེ། བུ་མོ། ཡུམ་ཆེན་ང་གཉིས་སྤྲོ་གསེང་དང་སྦྲགས་ཁྱེད་རང་གི་གཟིམ་ཆུང་གི་སྒོ་ཕྱེ་ཡོང་ཙང་། ལམ་ཞོར་དུ་ཁྱེད་ལ་ལྟ་ཙམ་བྱེད་པར་ཡོང་བ་ཡིན། ཞེས་བཤད་པ་དང་། ཨ་ཞེ་ཆེན་མོས་ཀྱང་མགོ་བོ་ལྕོག་ལྕོག་བྱས། ད་གཟོད་མེ་ཏོག་ལྷ་མཛེས་རི་དྭགས་གུ་དོག་པའི་འཕྲང་ལམ་ལས་ཐར་བ་ལྟར་སེམས་པ་ཅུང་ཟད་བདེ་ལྷོད་དུ་གྱུར། ཡུམ་ཆེན་སྐུ་ཞབས་ཁྱོད་རང་གཟིགས་དང་། ཕོ་སྐྲ་ནག་ལ་རྩུབ་པ་དང་མོ་སྐྲ་སེར་ལ་འཇམ་པ་ཞེས་པ་རེད། ཚ་མོའི་དབུ་སྐྲ་ཟི་ལིང་ལྗང་བ་དེ་ནི། ཁྱོད་རང་ན་གཞོན་སྐབས་ཀྱི་དབུ་སྐྲ་དང་ཨ་ན་མ་ན་རེད། ཅེས་བཤད། ཡུམ་ཆེན་མོས་དགོད་བཞིན་འཐད་པའི་ཚུལ་གྱིས་མགོ་བོ་ལྕོག་ལྕོག་བྱས། ནུས་པའི་ལྕམ་གྱིས་གསོལ་ཇ་བླུགས་བཞིན་པའི་འཛོམས་པ་སྐྱིད་ལ་ཕྱོགས་ཏེ། འཛོམས་པ་སྐྱིད། དབུ་ཕྱུ་ཁྱེར་ཤོག་ཅེས་བཤད། འཛོམས་པ་སྐྱིད་ཀྱིས་སྲས་མོ་སྐུ་ཞབས་ཀྱི་བྱུག་རྫས་བཞག་སའི་ཁྲོ་ལྕོག་ཆུང་ངུ་དེའི་མདུན་ནས་རྭ་ཅོ་ལས་བཟོས་པའི་ཚེས་གསུམ་ཟླ་བ་ལྟར་གུག་པའི་སྐྲ་ཕྱུ་དེ་བླངས་ཏེ་ནུས་པའི་ལྕམ་བུ་ཁྲིད་ལ་བསྲིངས། ནུས་པའི་ལྕམ་གྱིས་དལ་བུར་སྙོམ་པའི་ཕྱག་རྒྱས་མེ་ཏོག་ལྷ་མཛེས་ལ་སྐྲ་ཕྱུ་རྒྱག་པ་ནི། ལྷད་མེད་ཀྱི་བརྩེ་སེམས་ཟབ་པའི་མ་དང་བུ་མོ་དང་མཚུངས་ཤིང་། ཁོང་གཉིས་བར་དེ་འདྲའི་བྱམས་སེམས་དང་མཛའ་མཐུན་གྱི་རྣམ་པ་ཞིག་མངོན། མེ་ཏོག་ལྷ་མཛེས་ཀྱིས་ཀྱང་མིག་ཟུང་དལ་བུར་བཙུམས་ཤིང་། ནུས་པའི་ལྕམ་གྱི་འཇམ་མཉེན་གྱི་ཕྱག་དེས་རང་གི་སྐྲ་ལ་བྱིལ་བྱིལ་བྱེད་སྐབས། ཉི་འོད་ལས་འཕྲོས་པ་ལྟར་སྐྱེས་མའི་བྱམས་བརྩེ་ཡི་སྣང་བ་ཞིག་ལུས་སེམས་ཡོངས་སུ་ཁྱབ། ཕྱི་ལོགས་ནས་སྒོ་ཨ་རེ་ཕྱེ་ཕྱེ་བའི་སྒྲ་ཞིག་གྲགས་པ་དང་ཆབས་ཅིག་ཨོ། ཡུམ་ཆེན་སྐུ་ཞབས། ལྕམ་སྐུ་ཞབས། ཞེས་མེ་ཏོག་ལྷ་མཛེས་ཀྱི་སྣང་བར་རྒྱུས་མངའ་ཆེ་བའི་སྐད་སྒྲ་ཞིག་ཐོས། གཟིམ་ཤག་གི་ལྕམ་ཆུང་སྐུ་ཞབས་ཀྱིས་གཡོག་མོ་ཞིག་དང་མཉམ་དུ་གཟིམ་ཆུང་ནང་སླེབས་ཤིང་། ལྕམ་ཆུང་གི་མིག་མདུན་དུ་ནུས་པའི་ལྕམ་གྱིས་བྱམས་སེམས་ཆེ་མདོག་གིས་རང་གི་བུ་མོ་སྐྲ་ཤད་རྒྱག་བཞིན། ཁོང་གཉིས་བར་གྱི་མཛའ་བརྩེའི་སྣང་ཚུལ་ལས་མེ་ཏོག་ལྷ་མཛེས་ནི་རང་གི་ཤ་ལས་ཆད་པ་མ་ཡིན་པར། ཧ་ལམ་ནུས་པའི་ལྕམ་ལ་བདག་པོ་ནོར་བུ་ཞིག་དང་མཚུངས། དེ་ནི་ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་མི་ཆོད། ནོར་བུ་མི་ལ་ཤོར་དུས་སྙིང་རླུང་སྟོད་ལ་འཚང་ཞེས་དཔེ་ལྟར་གྱུར། དེ་ཡང་ལོ་སར་འཆར་ལ་ཉེ་བའི་སྤུན་ཉེ་དགའ་འཛོམས་ཀྱི་དགོད་སྒྲས་གཟིམ་ཤག་ནང་གྲོགས་མེད་ཁེར་རྐྱང་དུ་ལུས་པའི་ལྕམ་ཆུང་གིས་རང་གི་ཤ་ལས་ཆད་པའི་བུ་མོ་མེ་ཏོག་ལྷ་མཛེས་དྲན་ཞིང་། སྐྱེས་མའི་བྱམས་བརྩེའི་གཤིས་རྒྱུད་དེ་ད་ཆ་གཞི་ནས་ཕྱིར་འབུད། ཡིན་ན་ཡང་ཁོ་མོའི་མིག་མདུན་དུ་མཐོང་བའི་སྣང་ཚུལ་དེས་རང་ཉིད་ནི་འཇིག་རྟེན་འདིར་སུ་ལ་ཡང་མི་མཁོ་བའི་ཁེར་རྐྱང་བ་ཞིག་ཡིན་པ་རྟོགས། ཁོ་མོའི་མིག་མཐའ་མཆི་ཞགས་ཀྱིས་བསྒྲིབས་ཅིང་འདྲེན་བྱེད་ཀྱི་ཟུར་ལས་མཆི་མའི་ཐིགས་ཕྲེང་ཁུ་སིམ་མེར་བཞུར་ཡོང་། ལྕམ་ཆུང་སྐུ་ཞབས། ཁྱེད་རང་གང་ནང་སོང་ངམ། ནུས་པའི་ལྕམ་གྱིས་དེ་ལྟར་བརྗོད་པ་དང་ཡར་ལངས་ཏེ་ལྕམ་ཆུང་གི་ལག་ནས་འཇུས་ཏེ་མར་སྡོད་དུ་བཅུག་འོན་ཀྱང་ཡུམ་ཆེན་མོའི་མིག་མདངས་ཀྱི་ཁྲོད་ལས་ཁོ་མོར་མི་འདོད་པའི་རྣམ་པ་ཞིག་མཐོང་སྐབས། སེམས་ནང་ད་ཆ་རང་ཉིད་ནི་གཟིམ་ཤག་ཕྱི་ནང་དོ་དམ་གྱི་ལྡེ་མིག་ཤོར་ཚར་བའི་ལྕམ་ཆུང་གི་མིང་སྟོང་བ་ཞིག་ལས། གཡོག་མོ་ཞིག་དང་ཁྱད་མེད་པའི་ཡུམ་ཆེན་གྱི་སྤྱན་ནང་ག་ལ་འཇོག་སྲིད་སྙམ་ཞིང་། ག་ལེར་ཡར་ལངས་ནས་སྐེད་པ་འགུལ་ཙམ་བྱས་ཏེ། ཡུམ་ཆེན་སྐུ་ཞབས། ལྕམ་སྐུ་ཞབས། གུས་མོས་སྲས་མོ་སྐུ་ཞབས་ལ་ལྟ་ཙམ་བྱེད་པར་ཡོང་བ་ལས་གཞན་པའི་དོན་དག་མེད། གུས་མོས་དགོངས་པ་ཞུ་གི་ཡིན་ཞེས་བཤད། ཁོ་མོའི་ངག་ནས་སྲས་མོ་སྐུ་ཞབས་ཞེས་བརྗོད་སྐབས། ཧ་ལམ་ཁོ་མོ་དང་རང་གི་བུ་མོའི་བར་ལ་བར་ཐག་རིང་བོ་ཞིག་གིས་ཆོད་པ་ལྟར་སྣང་ཞིང་། ཁང་བ་ཡོངས་ལ་སྐྱི་གཡའ་བའི་སྣང་བ་ཞིག་བྱིན། ཡུམ་མཆོག་ནམ་ཀུན་ཁྱེད་རང་འདིར་ཕེབས་པ་ཉུང་ཉུང་ཙང་སོང་། དེ་རིང་ཏོག་ཙམ་བཞུགས་དང་། མེ་ཏོག་ལྷ་མཛེས་ཀྱིས་ཡར་ལངས་ནས་ལྕམ་ཆུང་གི་ལག་ནས་བཟུང་སྟེ་དེ་ལྟར་བརྗོད། ལྕམ་ཆུང་གིས་རང་གི་མིག་མཐའི་མཆི་མ་ཕྱིས་བཞིན་མེ་ཏོག་ལྷ་མཛེས་ཀྱི་ཉལ་ཁྲིའི་ཟུར་དུ་ཙོག་པ་དང་། ཁོ་མོས་མེ་ཏོག་ལྷ་མཛེས་ཀྱི་ལག་ནས་དམ་པོར་བཟུང་བ་ནི། མེ་ཏོག་ལྷ་མཛེས་རང་གི་ལག་ནས་ཤོར་ལ་ཉེ་བ་ལྟར་སྣང་། ནུས་པའི་ལྕམ་གྱིས་ཤར་བའི་ལྕམ་ཆུང་གི་མཆི་མས་གང་བའི་མིག་ཟུང་ལ་ལྟ་བ་ནི། དེའི་ཁྲོད་ནས་གསང་བ་གང་ཞིག་འཚོལ་བ་དང་འདྲ། སྐབས་དེར་ཡུམ་ཆེན་སྐུ་ཞབས་ཀྱིས་ནུབ་པའི་ལྕམ་གྱིས་ཉི་ཕྱེད་པའི་མིག་མདངས་ལྟ་བུར་ཤར་བའི་ལྕམ་གཞོན་པའི་ལུས་ལ་མིག་བཤེར་བྱེད་པ་མཐོང་སྐབས། སེམས་ནང་དོགས་མི་བདེ་བའི་སྣང་བ་ཞིག་འཆར་ཞིང་། ལྕམ་ཆུང་གིས་ཞི་མིའི་མདུན་དུ་སྐད་ཆ་གང་བྱུང་ཐལ་ཡོང་སྙམ་ནས། བློ་བསྲང་ཞིག་བརྒྱབ་པ་དང་སྦྲགས། ནུབ་པའི་ལྕམ་ལ་ཕྱོགས་ཏེ། ལྕམ་སྐུ་ཞབས། ཁོང་གཉིས་མ་དང་བུ་མོ་གཉིས་འཛོམས་པས། བྱས་ན་ང་གཉིས་ཕྱིར་གཟིགས་ཙམ་བྱེད་པར་ཕེབས་ན། ཞེས་བརྗོད་པ་དང་། ནུབ་པའི་ལྕམ་གྱིས་འཛུམ་པའི་མདངས་ཀྱིས་མགོ་བོ་ལྕོག་ལྕོག་བྱེད་བཞིན་ཡུམ་ཆེན་སྐུ་ཞབས་དང་མཉམ་དུ་བསྐྱོད། མཆོད་ཁང་ནང་གི་བསང་དང་སྤོས་ཀྱི་དྲི་བསུང་རྒྱང་རིང་བོ་ནས་འཐུལ་ཞིང་། རྔ་སྦུབ་བརྡུང་བ་དང་དྲིལ་བུ་འཁྲོལ་བའི་སྒྲ་དང་། དཔེ་ཆ་ཀློག་པའི་སྒྲ། ཁོང་གཉིས་ཀྱི་རྣ་བར་ལྷང་ལྷང་ཐོས་ཡོང་། མཆོད་ཁང་གི་སྦུག་ཏུ་ཕུ་དགོན་པ་ནས་གདན་འདྲེན་བྱས་པའི་གྲྭ་བཙུན་15་ཙམ་གྱིས་ལོ་གཅིག་གི་ནད་གདོན་བར་ཆད་སེལ་བའི་མདོ་མང་གཙང་འདོན་བྱེད་པ་དང་། མཆོད་ཁང་གི་མདོ་རུ་སྔགས་པ་ཁ་ཤས་ཀྱིས་པགས་ཀྱི་གཟུགས་འདྲ་མིན་བཟོ་བཞིན་ཡོད། ནུབ་པའི་ལྕམ་གྱི་རྣ་བར་རང་ཉིད་ཀྱི་སྐུ་ངོའི་འདས་ལ་ཉེ་བའི་སྐབས་ཀྱི་དཔེ་ཆ་ཀློག་པའི་སྒྲ་དང་། ཆེ་རྔ་བརྡུང་བའི་སྒྲ་དེ་སླར་ཐོས་པ་དང་། སྐུ་ངོའི་ཁ་ནས་ཁྲག་དམར་གཉིས་གཉིས་ངང་གཅིག་པའི་ཆུ་ཁའི་རྣམ་པ་དེ་དྲན་སྲིད། རྗེས་སུ་མོ་དང་རྩིས་ལས་བབས་པར་སྐུ་ངོས་བཙན་ཤུགས་ཀྱིས་སྔ་ས་ནས་འཕྲོག་སོང་ཀྱང་ལོ་གཉིས་ཀྱི་སྔོན་ནས་བླ་ཆད་པ་བརྗོད། དེ་ཡང་ལོ་གཉིས་ཀྱི་སྔོན་དེར་ཤར་བ་དང་ནུབ་པ་གཉིས་འབྲུ་རིགས་ཀྱི་དོན་དུ་འཐབ་འཁྲུག་བྱུང་བ་དང་། ནུབ་པར་ཕམ་ཁ་དང་ངོ་ཚ་ཁེལ་ཞིང་། མི་རིང་བར་ནུབ་པའི་སྐུ་ངོའི་རླུང་ནད་ཇེ་སྡུག་ཏུ་སོང་སྟེ་མལ་སར་ལུས། ཁོང་འཆི་ཁར་བུད་མེད་ཞིག་གིས་རང་ཉིད་བྲང་ཁོག་སྟེང་མནན་ཡོང་བ་ལྟར་བརྗོད། བུད་མེད་དེ་ནི་གཞན་ཅི་སྟེ། ཤར་བའི་སྲུང་མ་ཧ་ཅང་དྲག་པོ་ཡོད་པས། དེས་ལན་པ་མིན་ནམ། ནུབ་པའི་མི་ཚང་མའི་སེམས་ནང་དེ་ལྟར་བསམ་བཞིན། ཁོ་ཚོའི་སྐུ་ངོ་བཀྲོངས་མཁན་ནི་ཤར་བ་གཞིས་ཀ་ཡིན་པར་སེམས་གཏིང་ནས་འཁོན་འཛིན་བྱེད་བཞིན་ཡོད། འོན་ཀྱང་། མགྱོགས་པར་ཞབས་ར་དང་འགྱུ་བར་ལོང་མེད་པའི་དཔེ་ལྟར་དོན་དེ་ཇི་ལྟར་བརྗོད་དགོས་སམ། ཁྲིམས་སར་གཏུགས་ན་ཡང་བདེན་དཔང་ར་སྤྲོད་ཇི་ལྟར་ཡོད་དགོས་སམ། དེ་ནི་ནུབ་པ་གཞིས་ཀར་ལྕེ་བརྒྱ་ཡོད་ཀྱང་སྨྲ་བའི་སྤོབས་པ་མེད་པ་ལྟར་གྱུར། ནུབ་པའི་ལྕམ་གྱི་ཡིད་ལ་དེ་ལྟར་འཁོར་བ་དང་། དེ་བས་མཐོང་རྒྱུ་རིག་རྒྱུ་མེད་པའི་ཤར་བའི་སྲུང་མ་དྲག་པོ་དེ་དྲན་སྲིད་པས། ཤར་བའི་མཆོད་ཁང་གི་ཕྱོགས་སུ་འགྲོ་བའི་གོམ་པ་དབང་མེད་དུ་ཕྱིར་འཐེན། ཡུམ་ཆེན་སྐུ་ཞབས་ཀྱིས་ནུབ་པའི་ལྕམ་གྱི་བསམ་དོན་དེ་ཤེས་པ་ལྟར། ལྕམ་སྐུ་ཞབས། ཁྱོད་རང་སྐུ་གཟུགས་བདེ་བོ་མི་འདུག་གམ། ཞེས་བརྗོད་པ་དང་ཁོ་མོས་ཀྱང་མགོ་བོ་ལྕོག་ལྕོག་བྱས། ཤར་བའི་གཟིམ་ཤག་ནང་གཡོག་པོ་ཚོས་བྲེལ་འཚུབ་ཆེན་པོས། དགུ་རྫོགས་པའི་སྔོན་བསུའི་ལས་ལ་བྲེལ། གཡོག་པོ་གསུམ་གྱིས་མེ་འདྲེན་གྱི་སོག་མའི་ཆུན་པོ་བཟོ་ཞིང་། ཐབ་ཚང་ནང་གཡོག་མོ་ཁ་ཤས་ཀྱིས་མགོ་བོ་རབ་རིབ་ངང་། དགུ་ཐུག་གཡོས་སྦྱོར་ལ་བྲེལ། ནམ་ཀུན་དང་མི་འདྲ་བར་སྡེར་མ་ཞིག་གི་ནང་བལ་དང་རྩམ་པ། དཀར་ཡོལ། ཚྭ། གྲོ། སྲན་མ། ཤ། ཤོག་བུ། སིར་པན་སོགས་མཚོན་དོན་མི་གཅིག་པའི་ཅ་དངོས་ཏོག་ཙམ་རེ་བག་ཕྱེ་ལེབ་མོའི་དབུས་སུ་བླུགས་ནས་སྦྲེལ་རྗེས་དགུ་ཐུག་ནང་བླུགས་བཞིན་ཡོད། ཡུམ་ཆེན་སྐུ་ཞབས། ལྕམ་སྐུ་ཞབས། གསོལ་དཔོན་ཚེ་རིང་གིས་ཡུམ་ཆེན་དང་ནུབ་པའི་ལྕམ་གཉིས་མཐོང་བ་དང་དེ་ལྟར་བརྗོད། གྲ་སྒྲིག་ཡག་པོ་བྱས་སོང་ངམ། ཡུམ་ཆེན་གྱིས་གསོལ་དཔོན་ཚེ་རིང་ལ་ཕྱོགས་ཏེ་དེ་ལྟར་དྲིས། ཡུམ་ཆེན་སྐུ་ཞབས། གྲ་སྒྲིག་འཐུས་ཚང་བྱས་སོང་། ཁོས་སླར་ལྕེ་ནུར་ཙམ་བྱས་ཏེ་དེ་ལྟར་བརྗོད། ལྕམ་སྐུ་ཞབས། བྱས་ན་ང་གཉིས་ཚོམས་ཆེན་ནང་ཐད་ན། ཡུམ་ཆེན་གྱིས་ནུབ་པའི་ལྕམ་ལ་ཕྱོགས་ཏེ་དེ་ལྟར་བརྗོད། ལགས། ཡོང་ང་། ནུབ་པའི་ལྕམ་གྱིས་དེ་ལྟར་བརྗོད། ཁོ་གཉིས་ཚོམས་ཆེན་ལ་ཕྱོགས་པའི་རྡོག་སྒྲ་དང་ལྷན་དུ་མཆོད་ཁང་ནང་གི་ཆེ་རྔ་རྡུང་བའི་སྒྲ་དེ་ཆེད་དུ་ཁོ་གཉིས་ཀྱི་གོམ་པའི་གདེང་འཇོག་ལ་བསྟུན་པ་ལྟར་སྣང་། དོ་ནུབ་ནི་སོ་ནམ་ལོ་སར་གྱི་29་ཡིན་པ་དང་། གཟིམ་ཤག་གི་ཕྱི་ནང་ཚང་མ་ཚ་ཚ་འུར་འུར་གྱི་རྣམ་པ་ཞིག་གིས་ཁེངས་ཤིང་། ཚང་མས་དོ་ནུབ་གླུ་གཡུག་པའི་དུས་དང་། གླུ་གཡུག་པའི་ཕྱོགས་བྱང་ཡིན་པའི་སྐོར་ཕན་ཚུན་ཁ་བརྡ་ལན་སྤྲོད་བྱེད་བཞིན་ཡོད། ཤར་བ་གཞིས་ཀའི་ཚོམས་ཆེན་གྱི་བཞུགས་གྲལ་གྱི་གཡས་གྲལ་དུ་རིམ་བཞིན་ཡུམ་ཆེན་སྐུ་ཞབས་དང་སྐུ་ངོ། དེ་མིན་ལྕམ་རྒན་གཞོན་བཅས་ཡོད་ཅིང་། ལས་དཔོན་དོན་གྲུབ་ཀྱི་བུ་མོ་ཆུང་བདག་ལྕམ་རྒན་གཞོན་གཉིས་ཀྱི་གོང་དུ་བཀོད་སྒྲིག་བྱས་ཡོད་ཅིང་། ཁོ་མོ་ནི་གསར་དུ་འབུས་མ་ཐག་པའི་མེ་ཏོག་ལྟར་ལང་ཚོའི་མཛེས་པ་གཅིག་གྱུར་དུ་འཕྲོག་པས། ལྕམ་རྒན་གཞོན་གཉིས་ནི་ཕག་མོ་ལྟར་སྣང་། ཡུམ་ཆེན་སྐུ་ཞབས་ཀྱིས་ལྕམ་ཆུང་གི་ལག་ནས་ལྡེ་མིག་ཚང་མ་རྩིས་བླངས་ཏེ། གསར་དུ་སླེབས་མ་ཐག་པའི་ཆུང་བདག་གི་ལག་ཏུ་སྤྲད་པ་དང་། ད་རེས་སླར་ཡང་ལོ་སར་གྱི་གོ་སྐབས་དེ་དང་བསྟུན་ནས་གཟིམ་ཤག་གི་དཀར་ཉེ་དང་ཉེ་འཁོར་གྱི་གྲོང་བ་དང་གཞིས་ཀ་རྣམས་ལ་དོན་དེ་ཡོངས་སུ་སྤྱི་བསྒྲགས་བྱས་པ་དང་མཚུངས། ལྕམ་རྒན་པའི་གདོང་ལས་མ་འདོད་པའི་ངང་། རང་གི་གོང་དུ་ཡོད་པའི་ཆུང་བདག་ལ་མིག་ལོག་ཡང་ཡང་བལྟས་པས། ཆུང་བདག་སྡོད་བཟོད་མི་བདེ་བར་གྱུར། ལྕམ་རྒན་པས་ལྕམ་གཞོན་པར་ཕྱོགས་ཏེ་ཤབ་ཤུབ་ཀྱི་ངང་། ང་ཚོ་སྔོན་ལ་སྐྱེས་པའི་ཨ་མཆོག་ལས་རྗེས་ལ་སྐྱེས་པའི་རྭ་ཅོ་མཐོང་བ་དེ་འདྲ་གང་ཡིན་ནམ། ཞེས་བརྗོད། འོན་ཀྱང་ལྕམ་གཞོན་པའི་གདོང་ལ་རྣམ་འགྱུར་གང་ཡང་མེད་ཅིང་། ཧ་ལམ་དོན་དེ་སྔ་ས་ནས་ཁོ་མོ་དང་འབྲེལ་བ་གང་ཡང་མེད་པ་ལྟར་སྣང་། ལྕམ་གཞོན་པའི་སེམས་ནང་ད་ལྟ་གཟིམ་ཤག་ནང་རང་ཉིད་ནི་བྱ་གཟུགས་ཙམ་ལས་དབང་ཐོབ་གང་ཡང་མེད་སྙམ་བཞིན་ཡིད་མུག་པོར་གནས། གཡོན་གྲལ་གྱི་གོང་དུ་ནུབ་པའི་ལྕམ་དང་། ནུབ་པའི་ལྕམ་གྱི་འགྲམ་དུ་མེ་ཏོག་ལྷ་མཛེས་བཀོད་སྒྲིག་བྱས་ཡོད་པས། མེ་ཏོག་ལྷ་མཛེས་སྔ་ཕྱི་མ་གཏོགས་ནུབ་པའི་ལྕམ་ཡིན་པ་ནི་བསྙོན་མེད་ཡིན་པའི་བརྡ་བསྟན་པ་འདྲ། དེ་རྗེས་ཕག་རི་ནས་ཡིན་པའི་གཟིམ་ཤག་གི་སྐུ་ཞིང་ཟླ་བ་ལགས་བཟའ་ཚོ་གཉིས་དང་། རྒྱལ་རྩེ་ནས་ཡོང་བའི་བལ་བོའི་ཚོང་བ་སྐལ་བཟང་ཟླ་བ་ལགས་དང་། ཁོང་གི་བཟའ་ཟླ་ཨ་ཅག་འོད་ཟེར་ལགས། གཤམ་གྲལ་དུ་སྐུ་མགྲོན་ཚོས་ཁྲིད་ཡོང་བའི་ཕྲུ་གུ་རྣམས་འཁོད་ཡོད། བོད་ཟླ་དང་པོའི་ནང་ཞིང་བ་རྣམས་འདེབས་ལས་འགོ་བཙུགས་པའི་སོ་ནམ་ལོ་སར་ནི་བོད་ཟླ་12པའི་ནང་གཏོང་བ་དང་། རྒྱལ་པོའི་ལོ་སར་ནི་ལྷ་ས་སོགས་དབུས་ཁུལ་དུ་གཏོང་སྲོལ་ཆེ། ལུང་བའི་ཕུ་མདའ་གཉིས་ཀྱི་བར་དུ་ཆགས་པའི་ཡུལ་དེ་གའི་འབྲུ་མཛོད་ལྟ་བུ་ཡིན་པའི་ཤར་བ་གཞིས་ཀ་ནི། ཚ་ཞིང་གཤིན་ལ་འབྲུ་རིགས་ཐོན་ཁུངས་ལེགས་པས། བོད་ཟླ་12པའི་སོ་ནམ་ལོ་སར་གཏོང་གི་ཡོད་ཅིང་། ལོ་ལྟར་གྱི་སོ་ནམ་ལོ་སར་སྐབས་ཤར་བ་གཞིས་ཀས་ཐག་ཉེ་རིང་གི་དགའ་ཉེ་སྤུན་མཆེད་ཀུན་མགྲོན་འབོད་བྱེད་སྲོལ་ཡོད། སོ་ནམ་ལོ་སར་དང་རྒྱལ་པོའི་ལོ་སར་སྐབས་གཞིས་ཀ་ཕན་ཚུན་མགྲོན་འབོད་ཀྱི་གོ་སྐབས་དེ་ནི་ཕྱོགས་གཅིག་ནས་གཞིས་ཀ་སོ་སོའི་དོན་ཆེ་རིགས་གསལ་བསྒྲགས་དང་རྒྱུ་སྟོབས་ངོམ་རེས་བྱེད་པའི་གོ་སྐབས་ཤིག་ཀྱང་ཡིན། ཤར་བ་གཞིས་ཀའི་བཞུགས་གྲལ་དུ་བཞད་གད་ཀྱི་གཏམ་དང་དགོད་བྲའི་ཁང་། སྨིན་པའི་རིམ་བཞིན་རིད་པ་དང་ཕྱག་མཛོད་རབ་བརྟན་གྱིས་སྐུ་ངོ་གི་དྲུང་དུ་བཅར་ནས། སྐུ་ངོ། ད་དགུ་ཐུག་བཏང་ན། ཞེས་བརྗོད་པ་དང་། སྐུ་ངོ་གིས་ཡུམ་ཆེན་ལ་ལྟ་ཙམ་བྱས་རྗེས་མགོ་བོ་ལྕོག་ལྕོག་བྱས། མཁའ་དབུགས་ཀྱི་ཁྲོད་ནམ་ཀུན་གྱི་ཚི་ལུ་དང་རིའི་ཐང་གི་དྲི་ངད་ཕུལ། ད་དུང་ཕྱུར་བ་དང་ལ་ཕུག་གྲོ་མ་སོགས་ཟས་རིགས་སྣ་ཁ་དགུ་འདུས་པའི་དགུ་ཐུག་གི་དྲི་ཞིམ་གཟིམ་ཤག་གི་ཚོམས་ཆེན་ནང་འཐུལ་ཡོང་། འཁོར་གཡོག་གཉིས་ཀྱིས་ཁྲོ་ཟངས་ཆེན་པོ་དེའི་ལུང་རེ་ནས་བཏེགས་ཏེ་ཡོང་བཞིན། དགུ་ཐུག་གི་རླངས་པ་འཕྱུར་བ་ནི་མི་ཚོའི་དགུ་ཐུག་འཐུང་འདོད་ཀྱི་དང་ག་དབང་མེད་དུ་འདྲེན། བསུ་ཐུབ་པ་འཛོམས་པས་སྔོན་ལ་ཤིང་ཕོར་ཞིག་གི་ནང་དུ་དགུ་ཐུག་ཕུལ་ཏེ་བླུགས་ནས་གསོལ་དཔོན་ཚེ་རིང་གི་ལག་ཏུ་སྤྲད་པ་དང་། ཚེ་རིང་གིས་མཆོད་ཁང་ནང་བསྐྱལ། དེ་རྗེས་འཛོམས་པའི་གཟིམ་ཤག་གི་ཡུམ་ཆེན་སྐུ་ཞབས་ནས་འགོ་བཙུགས་ཏེ། རྒན་གཞོན་གྱི་གོ་རིམ་བཞིན་མི་རེ་རེའི་ཞལ་དཀར་ནང་དགུ་ཐུག་བླུགས་པས། མ་གཡོག་ན་གཞོན་བུ་མོ་གསུམ་གྱིས་ཕྱག་དཀར་རེ་རེ་བཞིན་ཅོག་ཙེ་དང་མདུན་དུ་འཇོག་བཞིན་ཡོད། གསོལ་དཔོན་ཚེ་རིང་གིས་ཨ་ལི་ལ་ཡིག་བྱས་རྗེས་རྫ་ཁོག་ཆེན་པོ་ཞིག་ཁྱེར་ཞིང་། རྫ་ཁོག་ནང་གཅན་གཟན་ལས་བཟོས་པའི་མི་གཟུགས་དང་། བྱ་རོ་དང་སྦང་མ་སོགས་ཟས་ཀྱི་སྙིང་རོ། དེ་མིན་ཁྱིམ་ནང་གན་འཁྱིལ་བྱེད་པའི་གད་སྙིགས་ཕྲན་བུ་བླུགས་ཡོད། ཚང་མས་དགུ་ཐུག་གི་ཕྱེད་ཙམ་འཐུང་རྗེས། ལྷག་མ་དེ་རྫ་ཁོག་ནང་བླུགས་ཏེ། ལག་ཏུ་ཟན་གྱི་ཆང་བུ་རེ་བཟུང་ནས་དེའི་ནང་སྐེ་སྣེ་ནས་ཏོག་ཙམ་བཀོག་སྟེ་བླུགས་རྗེས། ཐོད་པ་ནས་རྐང་བའི་བར་ལ་དྲིལ་ཕྱིས་བྱེད་བཞིན་ཁ་ནས། དྲིལ་ལིལ་དྲིལ་ལིལ་ལོ་གཅིག་ཟླ་12། ཞག་མ་360། ལུས་ཀྱི་ན་ཚ་ཁྱེད་ཀྱིས་ཁུར། སེམས་ཀྱི་སྡུག་བསྔལ་ཁྱེད་ཀྱིས་ཁུར། ཁྱེད་ཀྱིས་ཁུར་ན་ཁུ་ལུ་ལས་ཡང་། ངས་ཁུར་ན་གསེར་གྱི་འགྲེང་བུ་ལས་ལྕི། ཁྱོད་ཀྱིས་ཁུར་ནས་བསྐལ་པ་གཡའ་ལ་འགྲོ་འགྲོ་མ་ཡོང་ཞིག་ཞིང་ཉི་མ་མི་སྐྱེ་བའི་སར་ནད་རིགས་404དང་མི་མཐུན་པའི་ཕྱོགས་ཐམས་ཅད་ཨ་ལི་ལ་ཁྱེད་ཀྱིས་ཁྱེར་ཞིག་ཅེས་བརྗོད་པ་དང་། ལག་གི་ཟན་གྱི་ཆང་བུ་དམ་པོར་བརྫིས་ཏེ། དེའི་སྟེང་ལ་ལག་རྗེས་བཞག་པ་དང་། དེ་ལ་མཆིལ་མ་བཏབ་སྟེ་རྫ་ཁོག་གི་ནང་དུ་བསྐྱུར། རྫ་ཁོག་དེ་ནང་ཟན་བུད་མེད་ཞིག་གི་ལག་ཏུ་ཐོགས་ཏེ་སྔོན་ལ་ཐོན་པ་དང་། དེའི་རྗེས་ལ་འཁོར་གཡོག་ཞིག་གིས་ལག་ཏུ་སོག་མའི་མེ་ཕུང་ཆེན་པོ་ཞིག་ཁྱེར་ཏེ། ཁང་བ་སོ་སོའི་ནང་མེ་ཕུང་གཡུག་ཙམ་གཡུག་ཙམ་བྱས་རྗེས་ཁ་ནས། སྦར་མོ་དམར་ཐོག་ཤོག་དོན་ཐོག་དམར། ཞེས་བརྗོད་བཞིན་བསྐྱོད། གཞིས་ཀའི་ཕྱིའི་གཡུལ་ས་ཆེན་པོ་དེའི་སྟེང་། གཞིས་ཀའི་ཉེ་འཁོར་དུ་དུད་ཚང་གང་ས་ནས་གཡུགས་པའི་དམར་ཆེམ་ཆེམ་དུ་འབར་བའི་མེ་ཟླུམ་དུས་གཅིག་ཏུ་འཛོམས་པ་དང་། དགོང་མོ་ཡང་ཉིན་མོ་ལྟར་སྣང་ཞིང་། དེ་ནི་འཁྲུག་ཆ་དོད་པའི་དམག་གི་འཐབ་ར་ཞིག་དང་མཚུངས་ཤིང་། རྫ་ཁོག་ནང་གི་ཟན་གྱི་ཆང་བུ་དང་དགུ་ཐུག་ལ་འཁོར་བའི་ཁྱི་འགའ་ཞིག་གཡུལ་སའི་སྟེང་ཕར་རྒྱུག་ཚུར་རྒྱུག་བྱེད་བཞིན་ཡོད། མི་རྣམས་ཀྱིས་ཉི་ཤུ་གིས་ཁྱི་ལས་བྲེལ་བ་ཚ་ཞེས་བརྗོད་པ་ལས་མ་འདས། གཟིམ་ཤག་གི་ཚོམས་ཆེན་ནང་སྔར་བཞིན་བཞད་གད་ཀྱི་གཏམ་འུར་ཆ་ལས་གནས་ཤིང་། མི་ཚང་མས་རང་རང་གི་དགུ་ཐུག་ནང་གི་ཚོན་རྫས་བླུགས་པའི་བག་ཐུག་ཅོག་ཙེའི་སྟེང་འཇོག་པ་དང་། ཕྱག་མཛོད་རབ་བརྟན་གྱིས་བག་ཐུག་དེ་ཁ་ཕྱེ་ནས་བཞུགས་གྲལ་ཀུན་ལ་བསྟན་ཏེ་འགྲེལ་བཤད་བྱས། དེ་རྗེས་བཞུགས་གྲལ་ནང་བཞད་གད་ཀྱི་སྒྲ་དང་ཉེ་ཆང་འཐུང་དགོས་པའི་རྩོད་གླེང་གི་སྒྲ་ཐོས་ཀྱི་ཡོད། ཕྱག་མཛོད་རབ་བརྟན་གྱིས་སྔོན་ལ་གཟིམ་ཤག་གི་ཡུམ་ཆེན་མདུན་གྱི་ཅོག་ཙེའི་སྟེང་ནས་ཉི་ཟླའི་དབྱིབས་ཀྱི་བག་ཐུག་དེ་བླངས་ནས་བཞུགས་གྲལ་ཀུན་ལ་བསྟན་ཏེ། ང་ཚོའི་ཡུམ་ཆེན་སྐུ་ཞབས་ཀྱི་མཚན་དང་སྙན་གྲགས་ཕྱོགས་གང་སར་ཁྱབ་པ་མཚོན་ཞེས་དང་། དམ་ཆོས་པུ་ཏི་འདིས་ནི་ང་ཚོའི་ཡུམ་ཆེན་སྐུ་ཞབས་ཁྱེད་ལ་བསམ་པ་དཀར་བ་མཚོན་པས། ཁྲུང་ཞི་མས་ཡུམ་ཆེན་སྐུ་ཞབས་ལ་ལེགས་འཆང་བཀག་འདག་དགོས་ཞེས་བཤད་པ་དང་། བཞུགས་གྲལ་མཆོད་ལ་ཐལ་མོ་རྡེབ་སྒྲས་ཁྱབ། ཕྱག་མཛོད་རབ་བརྟན་གྱིས་སྐུ་ངོའི་མདུན་གྱི་ཅོག་ཙེ་སྟེང་གི་བག་ཐུག་དེ་ཁ་ཕྱེ་ནས། ང་ཚོའི་སྐུ་ངོ་ལ་བ་དཀར་བོ་མཁས་པས། སྐུ་ངོ་ཁོང་བློ་སྣ་རིང་ཞིང་ཐུགས་རྒྱུད་བཟང་བ་མཚོན་ཞེས་དང་། ཁོས་སླར་ཡང་ཅོག་ཙེའི་སྟེང་ལ་བག་ཕྱེའི་གདན་ཆུང་གྲུ་བཞི་དེ་བླུགས་ནས། གདན་ཆུང་གྲུ་བཞི་འདིས་ང་ཚོའི་སྐུ་ངོ་ཁོང་ལོ་གསར་བའི་ནང་དལ་དལ་ལྷོད་ལྷོད་ངང་ཡོང་བ་མཚོན་པས། ཁྲུང་ཞི་མས་སྐུ་ངོ་ལ་ལེགས་འཆང་གང་འདག་དགོས་ཞེས་བཤད་པ་དང་། བཞུགས་གྲལ་མཆོད་ལ་ཐལ་མོ་རྡེབ་སྒྲས་ཁྱབ། ཕྱག་མཛོད་རབ་བརྟན་གྱིས་གཟིམ་ཤག་གི་ལྕམ་རྒན་པའི་མདུན་གྱི་ཅོག་ཙེའི་སྟེང་ལས་བག་ཐུག་དེ་བླངས་ནས་ཁ་ཕྱེ་ལ་ཉེ་བ་དང་། ལྕམ་རྒན་པས་ལག་གི་བྲང་ལ་ཐུག་ཐུག་ཞུ་ཞིང་། དངངས་འཚབ་ཀྱི་ངང་ནས་ཕྱག་མཛོད་རབ་བརྟན་གྱིས་བག་ཐུག་ཁ་ཕྱེ་ནས་མིག་གཉིས་ཧེ་རེ་ལྕམ་ལ་བལྟས་ནས་ལམ་སང་འགྲེལ་བརྗོད་མ་ཕོད་པར་གྱུར། ཕྱག་མཛོད། གང་ཐོན་སོང་ངམ། བཀའ་བཀོད་མ་བྱས་པར་མགྱོགས་པོར་བརྗོད་དང་ཞེས་བཞུགས་གྲལ་ནས་སྐད་བརྒྱབ་པ་དང་། ཕྱག་མཛོད་རབ་བརྟན་གྱིས་བག་ཐུག་ཁྱེར་བའི་ལག་པ་ཅུང་ཟད་འདར་བཞིན། ལྕམ་སྐུ་ཞབས་ལ་དཀར་ཡོལ་ཐོན་སོང་ཞེས་བཤད། བྱས་ན་དཀར་ཡོལ་གྱི་མཚོན་དོན་གང་རེད་དམ། མགྱོགས་པོ་ཤོད་དང་ཞེས་སླར་བཞུགས་གྲལ་ནས་སྐད་བརྒྱབ། ཕྱག་མཛོད་རབ་བརྟན་གྱིས་བཞུགས་གྲལ་གྱི་མི་ཚོའི་འབོད་སྐད་དེ་ལས་གཡོལ་མ་ཐུབ་པས་སྐད་ཤུགས་ཆུང་བས། དཀར་ཡོལ་ཐོན་པ་འདིས་ང་ཚོའི་ལྕམ་སྐུ་ཞབས་སྟོད་ལ་དཀར་ཞིང་ལས་ཡོད་པ་མཚོན་པ་དང་། སིལ་པན་ཐོན་པ་འདིས་ལྕམ་ཁོང་རྣམ་ཀུན་ཁ་ཚ་བ་མཚོན་ཞེས་བརྗོད། བྱས་ན་ཉེ་ཆང་ཁྲེ་ཐག་ལྔ་འདག་དགོས་ཞེས་བརྗོད་པ་དང་། བཞུགས་གྲལ་གྱི་མི་ཚང་མའི་འདྲེན་བྱེད་ལྕམ་གྱི་ཕྱོགས་ལ་བསྐྱེར་བས། ཁོ་མོའི་ངོ་གདོང་ནི་དེ་བས་དམར་བོ་གྱུར་ཞིང་། ཉེ་ཆང་འཐུང་བ་དང་མིག་གཉིས་དགུ་ཐུག་བླུག་མཁན་གྱི་འཛོམས་པ་སྐྱིད་ལ་བལྟས་ནས། མོས་ཆེད་མངགས་ང་ལ་ངན་པ་བྱས་པ་རེད་སྙམ། འཛོམས་པ་ནི་ལྕམ་གྱིས་རང་ལ་ལྟ་བའི་མིག་མདངས་དེ་མཐོང་བས་མགོ་བོ་དུད་ནས། ཕྱག་མཛོད་རབ་བརྟན་གྱིས་སླར་ལྕམ་ཆུང་གི་མདུན་དུ་སོང་སྟེ། ཅོག་ཙེའི་སྟེང་ལས་བག་ཐུག་དེ་བླངས་པ་དང་། ལྕམ་ཆུང་ནི་ཁ་ཤ་ཁྲིག་ཁྲིག་ཏུ་འདར་བཞིན་གང་ཞིག་ཐོན་ཡོང་སྙམ་ནས་གནས། ཕྱག་མཛོད་རབ་བརྟན་གྱིས་བག་ཐུག་ཁ་ཕྱེ་བ་དང་། མིག་གཉིས་ལྕམ་ཆུང་ལ་ལྟ་ཙམ་དང་། སླར་བཞུགས་གྲལ་ཁྱོན་ལ་ལྟ་ཞིང་། རེ་ཞིག་ཀར་ཀོར་གྱི་ངང་གནས་པ་དང་། ལྕམ་ཆུང་གི་སྙིང་ག་ཏིག་ཏིག་ཏུ་འཕར་ཞིང་། གཅིན་པ་ཤོར་ལ་ཉེ་བའི་སྣང་བ་ཞིག་སྐྱེས། ཕྱག་མཛོད་ཀར་ཀོར་འདི་འདྲ་བྱས་ནས་གང་ཐོན་སོང་ངམ། མགྱོགས་པོར་བརྗོད་དང་ཞེས་བཞུགས་གྲལ་ནས་སྐད་ཤུགས་བརྒྱབ། ལྕམ་ཆུང་སྐུ་ཞབས་ལ་ཤ་ཐོན་སོང་བས་སེམས་པ་རྒྱུད་ལ་ངན་པ་མཚོན་ཞེས་བརྗོད་རྗེས། ཁོས་སླར་སྐད་ཤུགས་ཆེན་པོས། ལྕམ་ཆུང་སྐུ་ཞབས་ལ་རྩམ་པ་ཐོན་སོང་བ་འདི་ནི་ལྕམ་ཆུང་ཁོང་ཁོག་དཀར་ཏེ་བསམ་པ་བཟང་བ་མཚོན་ཞེས་བརྗོད། བྱས་ན་ལྕམ་ཆུང་སྐུ་ཞབས་ལ་ཉེ་ཆང་དང་ལེགས་ཆང་མཉམ་དུ་འདག་དགོས་ཞེས་བཤད་པའི་སྐད་ཀྱིས་ཁེངས། སྐབས་དེར་བཞུགས་གྲལ་ནང་ཁ་ཅིག་གིས་ཤབ་ཤུབ་ངང་། ལྕམ་ཆུང་གི་ལྡེ་མིག་ལག་ནས་ཤོར་བ་འདིས་ཁོང་བློས་ཐོངས་ཀྱི་མེད་པ་ནི་ཤ་ཐོན་པ་འདིས་དངོས་གནས་ཐུག་པོ་འདུག་ཅེས་བརྗོད། ཕྱག་མཛོད་ཀྱིས་སླར་བཞུགས་གྲལ་གཡོན་གྱི་ནུབ་པའི་ལྕམ་གྱི་མདུན་བཅར་ཏེ། ཅོག་ཙེའི་སྟེང་གི་བག་ཐུག་དེ་ལག་ཏུ་ཡར་བླངས་ནས་ཁ་ཕྱེ་རྩིས་བྱས། ནུབ་པའི་ལྕམ་གྱི་གདོང་ལས་བག་ཕེབས་ཀྱི་རྣམ་འགྱུར་ཞིག་མངོན་བཞིན། ཧ་ལམ་ཁོ་མོས་རང་ཉིད་ཀྱི་ཚོན་རྩི་དེ་གང་ཡིན་སྔ་ས་ནས་ཤེས་པ་ལྟར་སྣང་། ཕྱག་མཛོད་རབ་བརྟན་གྱིས་བཞུགས་གྲལ་ཡོངས་ལ་ཕྱོགས་ཏེ། ལྕམ་སྐུ་ཞབས་ལ་གྲོ་ཐོན་སོང་བས་ལོ་འདིའི་ནང་ནུབ་པ་གཞིས་ཀ་ཁ་དྲོ་བོ་ཡོང་བའི་རྟགས་མཚན་ཡིན་ཞེས་བརྗོད། ནུབ་པའི་ལྕམ་གྱི་སེམས་ནང་འདི་ནི་དངོས་གནས་རྟེན་འབྲེལ་ལེགས་པོ་ཞིག་སྟེ། ངའི་བུའི་ནད་གཞི་རིམ་བཞིན་དྲག་སྐྱེད་བྱུང་བས། ད་ནི་ནུབ་པ་གཞིས་ཀ་དེ་ཞིང་ཆེན་གྱི་ངོ་ལ་བརྟེན་ནས་སྡོད་མི་དགོས་པར་ཕ་ཤུལ་བུ་འཛིན་ཐུབ་ངེས་རེད་སྙམ་པ་དང་། ལེགས་ཆང་བླུགས་པའི་ཁྲུང་ཕོར་དེ་ལག་ཏུ་བླངས་ནས་ཤར་བའི་ཡུམ་ཆེན་སྐུ་ཞབས་ཀྱིས་གཙོས་པའི་བཞུགས་གྲལ་ཀུན་ལ་ཕྱོགས་ཏེ། ཆང་དྲངས་པ་ལ་གཏམ་བྱ་བ་ཡིན་པས། འདིར་ཚོགས་ཡུམ་ཆེན་སྐུ་ཞབས་ཀྱིས་གཙོས་པའི་གྲྭ་བ་ཀུན་ལ་གཏམ་གྱིས་བྱ་སྟེ། ངེད་ནུབ་པ་གཞིས་ཀ་སྟེང་ཁང་ན་གདུགས་གསེར་དངུལ་ཟངས་ལྕགས་དང་འབྲུ་མར་ཤ་ཡི་བང་མཛོད། འོག་ན་ཕྱུགས་བ་ར་བོང་གསུམ་གྱིས་ནི་ནོར་གཞན་ལ་སྨོན་མི་དགོས་པ་ཡོད། ད་ཆ་ནུབ་པའི་སྲས་དོན་གྲུབ་ཕོ་ལོ་63་18་ལ་སོན་པས་ཁྱིམ་སོ་ཟིན་པའི་དུས་ལ་བབ། ཁ་སྔོན་ངེད་བར་གྱི་གཉེན་སྟོན་ཕྱིར་འགྱངས་བྱས་པས། ལོ་གསར་བའི་ནང་ཡུམ་ཆེན་སྐུ་ཞབས་ཀྱིས་གཙོས་པའི་ཤར་བའི་སྐུ་ངོ་དང་ལྕམ་རྣམ་པས་སྔར་གྱི་ཞལ་བཞེས་བཟང་བོ་ལ་འགྱུར་བ་མེད་པར་སྲས་མོ་མེ་ཏོག་ལྷ་མཛེས་བག་མར་སྟེར་ན། ངེད་ཤར་ནུབ་གཞིས་ཀ་གཉིས་གནམ་ལ་ཉི་ཟླ་ཟུང་གིས་བརྒྱན་པ་དང་མཚུངས་ལ། དགུ་ཐུག་གི་ཚོན་རྩིའི་གྲོ་འདི་ནི་དེ་བས་རྟེན་འབྲེལ་ལེགས་པོ་ཞིག་མིན་ནམ་ཞེས་བརྗོད་པ་དང་། ཡུམ་ཆེན་གྱིས་ཁ་མཚར་ངོ་མཚར་གྱི་རྣམ་འགྱུར་ཞིག་སྟོན། སྐབས་དེར་འཁྲིས་སུ་བཀོད་པའི་མེ་ཏོག་ལྷ་མཛེས་ནི་ལྕམ་གྱིས་རང་ལ་ཕྱོགས་པའི་མིག་འོད་ལ་གཡོལ་མ་ནུས་པར་དགོད་ཙམ་བྱས། ལྕམ་བུ་ཁྲིད་ཀྱིས་སླར་ནུབ་པའི་ཡུམ་ཆེན་སྐུ་ཞབས་དང་སྐུ་ངོ། དེ་མིན་ལྕམ་གཞོན་པར་ཕྱོགས་ཏེ། གཟའ་སྐར་འཕྲོད་སྦྱོར་ལེགས་པའི་ཉིན་ཞིག་ལ་ངེད་ནུབ་པ་གཞིས་ཀ་ནས་སྲས་དོན་གྲུབ་དངོས་སུ་ཤར་བ་གཞིས་ཀའི་སྐུ་ངོ་ཡབ་ཡུམ་ལྷན་རྒྱས་ལ་ཁམས་བདེའི་འཚམས་འདྲི་ཞུ་བར་བཅར་རྒྱུ་ཡིན་ཞེས་བཤད། སྐབས་དེར་བཞུགས་གྲལ་གྱི་མི་རྣམས་ཀྱིས་ཧ་ལས་པའི་མིག་གཉིས་ནུབ་པའི་ལྕམ་གྱི་ལུས་སྟེང་དུ་དུས་གཅིག་ཏུ་འཕེན་ཡོང་བ་ནི། མདའ་མོ་སྟོང་ཁ་བྲལ་ནས་ཁོ་མོའི་སྟེང་ལ་བརྡེགས་པ་དང་མཚུངས། ཁོ་མོའི་མིག་འོད་ཀྱི་ཁྲོད་ལས་ཁོ་མོར། ཁྱེད་ཚོའི་སྲས་ཁོ་གླེན་ལྐུགས་མིན་ནམ། ནུབ་པ་གཞིས་ཀར་ཁྲིད་ཡོང་ནས་ རྔོག་ལོ་གང་ཞིག་འཆར་འདོད་ཡོད་ནམ་ཞེས་བརྗོད་པ་དང་མཚུངས།